འོ་དེ་འདྲ་ཞིག་བླ་མའི་རྣལ་འབྱོར་དེ་ཡང་ང་རང་ཚོ་དུས་རྒྱུན་འདོན་གྱི་ཡོད་རེད། ཡིན་ནའང་རྒྱུན་དུ་ཁྱེད་རང་ཚོ་ཏོག་ག་དུས་ཡིན་ན་ཆག་མེད་ཅིག་འདོན། དེ་ནས་ཁྱེད་རང་གིས་བླ་མ་ལ་གསོལ་བ་འདེབས་ཟེར་ཡ་དེ་ཁྱེད་རང་ཚོ་ངས་ག་དུས་ནས་བཤད་འདུག་དེ་རེད། དེ་ཁྱེད་རང་ཚོ་ཧ་གོ་གི་རེད། རང་གི་རྩ་བའི་བླ་མ་ཡིན་པ་ལ་བླ་མ་གུ་རུ་རིན་པོ་ཆེ། བླ་མ་གུ་རུ་རིན་པོ་ཆེ་ལ་དུས་གསུམ་གྱི་སངས་རྒྱས་ཐམས་ཅད་གཅིག་བསྡུས་ཅན་གྱི་དེ་གསལ་བཏབ་ཡ་དེ་གལ་ཆེ་ཤོས་དེ་རེད། འོ་དེ་འདྲའི་དཀྱིལ་ལ་བླ་མ་ཀུན་འདུས་སུ་གསོལ་བ་བཏབ་ནས། དེ་ནི་ག་དུས་ཡིན་ཀྱང་དེ་ནི་མན་དཱར་གུ་རུ་དང་ཚིག་བདུན་གསོལ་འདེབས་དེ་རྣམས་འདོན། རྫོགས་པ་ཆེན་པོའི་གནས་ལུགས་མངོན་སུམ་དུ་རྟོགས་པར་བྱེད་པ་ལ་བླ་མ་ལ་གསོལ་བ་བཏབ། དེའི་བྱིན་རླབས་དེ་གིས་རང་གིས་མངོན་སུམ་དུ་རྟོགས་དགོས་ཀྱི་རེད་མ་གཏོགས་ཐབས་གཞན་དག་ཡོད་མ་རེད། སངས་རྒྱས་ཀྱི་ཆོས་འཁོར་རིམ་པ་གསུམ་བསྐོར། གསུང་རབ་ཡན་ལག་12ཟེར། ཆོས་འཁོར་རིམ་པ་གསུམ་བསྐོར་བཞག་པ་དེ་རྣམས་ཐམས་ཅད་འོ་གནས་ལུགས་ཀྱི་དོན་དེ་རྟོགས་པའི་ཆེད་དུ་གསུངས་རེད་མ་གཏོགས་གཞན་དག་ག་ཡོད་མ་རེད། དེ་བཞིན་དུ་གསང་སྔགས་ཀྱི་རྒྱུད་སྡེ་འབུམ་ཕྲག་60་རྩ་བཞི། ཐེག་པ་རིམ་པ་དགུ་ཡི་ཆོས་ཐམས་ཅད་ཀྱི་འོ་གནས་ལུགས་ཀྱི་དོན་འདི་རྟོགས་པའི་ཆེད་དུ་གསུངས་རེད་མ་གཏོགས་གཞན་དག་ག་ཡོད་མ་རེད། འདུལ་བ་དང་ཐེག་དམན་གྱི་སྐབས་སུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་སྒྲིབ་པ་སྦྱོང་བྱེད་འདོད་ཡོད་པ་དེ་གནས་ལུགས་ཀྱི་རྫོགས་པ་ཆེན་པོའི་གནས་ལུགས་དོན་རྟོགས་པའི་ཆེད་དུ་རེད་མ་གཏོགས་གཞན་དག་ག་ཡོད་མ་རེད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ལ་སོགས་པ་ནང་གི་མི་ཚེ་16དང་མི་ཚེ་7དང་མི་ཚེ་འདི་རྒྱུ་དེ་རྣམས་ཐམས་ཅད་གནས་ལུགས་ཀྱི་རྫོགས་པ་ཆེན་པོའི་གནས་ལུགས་དོན་རྟོགས་པའི་ཆེད་དུ་བཟོ་གི་ཡོད་རེད་མ་གཏོགས་གཞན་དག་ག་ཡོད་མ་རེད། ཐོས་པ་སློབ་གཉེར་ག་ཚད་བྱས་འདུག་ན་དེ་རྒྱས་བཤད་བྱས་ཕྱི་ཡི་སྣང་སྣོད་བཅུད་དང་རྒྱས་བཤད་བྱས་ནས་ཚུར་ལ་གཏན་ཕབ་འོང་དུས་རྫོགས་ཆེན་འདི་གས་ནས་གཏན་ལ་ཕབ་ཐུབ་དགོས་རེད། དེ་ཡིན་ནའང་སྐབས་སུ་བབ་པ་རང་སོ་སོ་གི་ཆ་ཚང་མ་གཏན་ལ་ཕབ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། སློབ་སྦྱོང་ག་ཚད་ཀྱི་རྒྱ་ཆེན་པོ་བྱས་ལས་སངས་རྒྱས་གསུང་དང་གསུང་རབ་ཐམས་ཅད་ཀློག་ནས་ཡོད་ནུས་ངེས་ཀྱི་ཡིན་ནའང་གནས་ལུགས་ཀྱི་དོན་རྫོགས་པ་ཆེན་པོའི་གནས་ལུགས་དོན་མ་རྟོགས་ན་སངས་རྒྱས་ཐོབ་ཡ་ཡོད་མ་རེད། ཐམས་ཅད་ཀྱི་ཆོས་ཐམས་ཅད་གཅིག་ཏུ་ཚུར་བསྡུས་ཡོང་དུས་དེ་གནས་ལུགས་ཀྱི་དོན་ཡང་དག་པར་རྟོགས་པ་དེ་རྫོགས་པ་ཆེན་པོའི་ཆོས་འདི་གས་ནས་འགྲོ་གི་ཡོད། རྫོགས་ཆེན་གྱི་དོན་གནས་ལུགས་ཡང་དག་པར་རྟོགས་པ་ཐང་ར་གོང་དུ་ཚིག་ཏུ་བཤད་པ་དེ་རང་གི་རྩ་བའི་བླ་མ་ཡིན་པ་བླ་མ་གུ་རུ་རིན་པོ་ཆེ་དེ་ལ་དུས་གསུམ་གྱི་སངས་རྒྱས་ཀུན་འདུས་ཀྱི་བདག་ཉིད་ཅན་གྱིས་གསལ་བཏབ་ནས་རང་གི་དད་པ་དང་། བླ་མའི་ཐུགས་རྗེ་དེ་གཉིས་འབྲེལ་བ་འདྲ་བྱུང་ནས་དེ་ནི་གནས་ལུགས་ཀྱི་དོན་དེ་རྟོགས་དགོས་རེད། ཐབས་གཞན་དག་ཡོད་མ་རེད། དཔེར་ན་ཆུ་ནང་ནས་ཉ་ཡོད་ན་ཉ་ཁབ་འཕེན་ན་ཉ་ཟིན་གྱི་རེད། ཆུ་ནང་ཉ་མེད་ན་ཉ་ཁབ་ག་ཚོད་འཕེན་ནའང་ཟིན་ཡ་ཡོད་མ་རེད། བླ་མ་རེ་བཀའ་ཉན་པ་དང་དམ་ཚིག་སྲུང་དགོས་ཟེར་ཡ་དེ། འདི་བླ་མའི་དམ་ཚིག་དེ་ན་ཐམས་ཅད་ཚུལ་བཞིན་དུ་མ་བྱས་ན་བླ་མའི་བྱིན་རླབས་འཇུག་གི་ཡོད་མ་རེད། དེ་གི་དམ་ཚིག་ཉམས་དུས་བྱིན་རླབས་མི་འཇུག་པ་དེ་ལ་དམ་ཚིག་ཉམས་ཟེར་གྱི་ཡོད་རེད། དེ་ནི་བྱིན་རླབས་མ་འཇུག་རང་གི་དད་པ་མེད། བྱིན་རླབས་མ་འཇུག་ན་འཁོར་བ་ལ་འཁྱམ་འཁྱམ་པ་རེད་པ། ཐབས་མེད་པ། རང་རང་སོ་སོ་གི་རང་སྟོབས་ཀྱིས་སངས་རྒྱས་ཐོབ་རྒྱུ་བ་དེ་གང་ཡང་ད་སྔ་བསྐལ་པ་དཔག་ཏུ་མེད་པ་ནས་ད་ལྟའི་བར་དུ་བྱུང་ཡོད་མ་རེད། ཉན་ཐོས་དགྲ་བཅོམ་པ་དེ་གིས་ཁོ་སངས་རྒྱས་དེ་ནས་མེད་ས་ལས་ཁོ་གཤེགས་ནས་སེམས་ཅན་གྱི་དོན་བྱེད་པར་ཤོག་ཟེར་ལས་གསོལ་བ་བཏབ་ནས་སྨོན་ལམ་བཏབ་པ་དེའི་སྟེང་ནས་ཉན་ཐོས་དགྲ་བཅོམ་པ་དེ་རུས་གོང་དུ་དེ་རྣམས་ཐམས་ཅད་ཀྱིས་ལས་མཐོང་ནས་དེ་རྣམས་ཐམས་ཅད་སྐྱེ་རྒ་ན་འཆི་ལ་སོགས་པ་དེ་རྣམས་ལུགས་འབྱུང་དུ་འགྲོ་འདུག་དེ་བསམ་མནོ་བཏང་ནས་དེ་དགྲ་བཅོམ་པའི་གོ་འཕང་ཐམས་ཅད་ཐོབ་རེད་མ་གཏོགས་སངས་རྒྱས་གོ་འཕང་ཐོབ་ཡོད་མ་རེད། དེ་བ་སྔོན་གྱི་སྨོན་ལམ་གྱིས་རེད། དེ་བ་རང་རྒྱལ་དེ་ཁོ་རང་གི་སེམས་ཅན་གཞན་དོན་གང་ཡང་རྒྱ་ཆེན་པོ་འགྲུབ་ཐུབ་ཀྱི་ཡོད་མ་རེད། རང་རང་སོ་སོ་བོ་སངས་རྒྱས་གོ་འཕང་ཐོབ་པ་ལ་ཧ་ཅང་གི་ལམ་ཐག་རིང་པོ་རེད་མ་གཏོགས་ལམ་སང་ཐོབ་ཐུབ་ཡ་ཡོད་མ་རེད། གུ་རུ་རིན་པོ་ཆེ་ཟེར་ཡ་དེ་གི་ན་ནིང་སྔོན་ནས་ངས་ཁྱེད་ཚོ་ལ་བཤད་ཡོད་རེད། ཧ་གོ་གི་ཡོད་རེད། ཡིན་ན་ད་ལྟ་རྒྱ་གར་ནས་བྱོན་ནས་བོད་ནས་བྱོན་ཡོད་པ་དེ་འདྲའི་རྐྱང་པ་ཅིག་མ་རེད། ད་ལྟ་བསྐལ་པ་མི་མཇེད་འཇིག་རྟེན་ཁམས་འདི་མ་རེད་དེ། འདི་འདྲའི་ཅིག་བསྐལ་པ་གྲངས་མེད་པ་ཅིག་སྔོན་ནས་དུས་གསུམ་གྱི་སངས་རྒྱས་བྱེ་བ་མང་པོ་ཅིག་གི་ལྷན་དུ་འཛོམས་ནས། ད་ལྟ་ང་ཚོས་ནན་དུ་ཚིག་བདུན་གསོལ་འདེབས་འདི་གསུངས་ནས་དོན་དག་ག་རེ་ཟེར་ན། སངས་རྒྱས་ཀྱི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་དེ་རྣམ་པ་གསུམ་གྱི་ནང་ནས་ཆོས་སྐུའི་བསྟན་པ་དེ་རྫོགས་པ་ཆེན་པོའི་ཆོས་དེ་གསུང་བར་བྱེད་པའི་ཆེད་དུ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་གཅིག་ཏུ་གཏད་ནས། འདིར་གུ་རུ་རིན་པོ་ཆེ་སྤྲུལ་པ་རེད། སྤྲུལ་པའི་དུས་སུ་ཐོག་མར་དུས་གསུམ་གྱི་སངས་རྒྱས་བྱེ་བ་མང་པོ་ཅིག་ཧཱུྃ་ཅན་ཡིད་ཀྱི་ནོར་སྐྱོང་དང་པདྨ་གེ་སར་སྡོང་པོ་ལ་ཡང་མཚན་མཆོག་གི་དངོས་གྲུབ་ནི་པདྨ་འབྱུང་གནས་ཤེས་སུ་གྲགས། འཁོར་དུ་གང་རུང་ཁྱེད་ཀྱི་རྗེས་སུ་བདག་དང་ཆོས་འདི་ལ་ཞིག་ཤེས་སུ་གུ་རུ་པདྨ་སེ་དེ་ཧཱུྃ་དེ་དུས་གསུམ་གྱི་སངས་རྒྱས་ཀྱི་ལྷན་དུ་གསུངས་ནས་དེ་ནས་གུ་རུ་རིན་པོ་ཆེ་སྐུ་དེ། མེ་ཏོག་པདྨའི་སྦུབས་ལས་སངས་རྒྱས་ཐམས་ཅད་ཐུགས་རྗེ་བྱིན་རླབས་ཀྱིས་དེ་ནས་ཡར་འཁྲུངས་པ་རེད། བྱས་དུས་དོན་དེ་ རྫོགས་པ་ཆེན་པོའི་ཆོས་འཁོར་བསྐོར་བའི་ཆེད་དུ་རེད། དེ་ཡིན་དུས་སངས་རྒྱས་ཀྱིས་འདུལ་བ་མདོ་སྡེ་མངོན་པ་སྡེ་སྣོད་གསུམ་གཙོ་བོ་ར་དེ་སེམས་ཅན་ཐུན་མོང་རྣམས་ཀྱི་མགོན་དུ་གསུང་གི་རེད་མ་གཏོགས་རྫོགས་པ་ཆེན་པོའི་ཆོས་འཁོར་དེ་ནི་སངས་རྒྱས་གསུང་གི་མ་རེད། གལ་སྲིད་གསུངས་ན་ཧེ་རུ་ཀ་ཡི་སྐུ་ལ་སོགས་པ་བཞིན་ཡུལ་གཞན་དང་གཞན་དུ་དམིགས་བསལ་གྱི་སློབ་མ་རྣམས་ལ་གསུངས་ན་མ་གཏོགས་གསུང་གི་ཡོད་མ་རེད། སྔགས་ཀྱི་སྐོར་དེ། དེ་གུ་རུ་རིན་པོ་ཆེས་གསང་སྔགས་ཀྱི་ཆོས་གསུངས་པ་པོ་དང་ནས་སངས་རྒྱས་ཐམས་ཅད་བྱིན་གྱིས་བརླབས་ནས་བསྐལ་པ་ཐོག་མ་མེད་པ་ནས་གསུངས་ཡོད་དེ། བསྐལ་པ་རེ་རེའི་སྐབས་ལ་སངས་རྒྱས་ག་ཚོད་ཅིག་བྱོན་ན་སངས་རྒྱས་དེའི་སྐབས་སུ་རང་སོ་སོ་གདུལ་བྱ་ཡོད་པའི་གང་ཟག་ཐམས་ཅད་ཀྱིས་ལ་དེ་གུ་རུ་རིན་པོ་ཆེ་སྐུ་འཁྲུངས་པའི་ཚུལ་བསྟན་ནས་དེ་གསང་སྔགས་ཀྱི་ཆོས་འཁོར་བསྐོར་ནས་སེམས་ཅན་གྲངས་མེད་པ་འདྲེན་དང་འདྲེན་བཞིན་པར་བསྐལ་པ་གྲངས་མེད་པ་ནས་ད་ལྟའི་བར་དུ་སྐུ་སྐྱེ་ཤི་འདས་རྒུད་དང་བྲལ་བ་རེད། དེ་འདྲ་ཞིག་བྱོན་ཡོད་པ་གསུང་གི་ཡོད་རེད། ད་ལྟ་ཡིན་ན་ཡང་སངས་རྒྱས་ཤཱཀྱ་ཐུབ་པའི་དུས་སྐབས་འདི་ལ་ཡིན་ནའང་གུ་རུ་རིན་པོ་སངས་རྒྱས་སྐུ་མྱ་ངན་ལས་འདས་ནས་ལོ་22་ཙམ་ལ་དྷ་ན་ཀོ་ཤའི་མཚོ་གླིང་འདི་མཁའ་འགྲོ་མ་འབུམ་ཕྲག་མང་པོ་ཅིག་གིས་ཚིག་བདུན་གསོལ་འདེབས་སྔོན་བྱོན་ཡོད་ཀྱི་ནང་ཚིག་བདུན་གསོལ་འདེབས་ནས་གསོལ་བ་བཏབ་པ་ལ་བརྟེན་ནས་གུ་རུ་རིན་པོ་ཆེ་མེ་ཏོག་པདྨའི་འཁྲུངས་པའི་ཚུལ་བསྟན་པ་རེད། རྒྱ་གར་ནས་བོད་ནས་མ་ཕེབས་ཀྱི་བར་དུ་ལོ་2000་ལྷག་ཙམ་ཅིག་རྒྱ་གར་ནས་བཞུགས་པ་རེད། དེ་ནས་དེའི་སྐབས་སུ་ཡིན་ནའང་སེམས་ཅན་གྱི་དོན་རང་སོ་སོ་ལ་སྐབས་སུ་བབས་ཏེ་དེ་སྐུ་དངོས་ཀྱི་འགྲོ་སྣང་ཚུལ་བསྟན། དེ་ལའང་རྣམ་འགྱུར་འདྲ་མི་འདྲ་ཤ་སྟག་རེད་མ་གཏོགས་གུ་རུ་རིན་པོ་ཆེ་གཅིག་གཅིག་རང་བཞིན་ཕེབས་འདུག་མ་རེད། གུ་རུ་མཚན་བརྒྱད་ཀྱི་རྣམ་པ་འོ་བྱོན་ཡོད་རེད། དཔེར་ན་དཔལ་ནཱ་ལེནྡྲ་ཡི་གཙུག་ལག་ཁང་དུ་དགེ་འདུན་པ་ཁྲི་མང་པོ་ཡོད། པཎྜི་ཏ་དཔེ་འབོར་ཆེན་པོ་ཡོད་རེད། དེ་ལ་ཕྱོགས་བཞི་ནས་སྒོ་ཆེན་བཞི་ལ་དཔེ་མ་སྲིད་མཁས་པ་ཆེན་པོ་བཞི་གིས་དེ་མུ་སྟེགས་པ་ལ་སོགས་པ་རྩོད་པ་བྱས་ཡོད། རྩོད་པ་ངོ་གདོང་ངེས་དེ་འདྲའི་ཕྱོགས་བཞི་ནས་བཞི་དེ་འདྲ་བཞུགས་ཡོད་པ་དེ་འདྲ་ཅིག་རེད། དེ་དུས་སྐབས་གཅིག་ལ་མུ་སྟེགས་པ་ཐམས་ཅད་མུ་སྟེགས་པ་ཧ་ཅང་མཁས་པ་ཆེན་པོ་དེ་འདྲ་500་ཙམ་ཅིག་ཡོང་ནས་དེ་ནས་ནང་པ་ལ་བསྟན་པ་ལ་རྩོད་པ་བྱེད་དགོས་ཟེར་ལབ་པ་རེད། དེ་སུ་མཁས་ན་དེ་རྒྱབ་ནས་འགྲོ་མ་གཏོགས་བསྟན་པ་དར་མི་ཆོག་ཟེར་བཤད་ཀྱི་ཡོད་རེད། དེ་མུ་སྟེགས་པ་ན་དཔེ་མ་སྲིད་མཁས་པ་དང་དེ་ནས་སྟོབས་དང་རྫུ་འཕྲུལ་ཡོད་པ་མང་པོ་དག་དག་རེད། དེ་ནང་པའི་པཎྜི་ཏ་ཐམས་ཅད་ཀྱིས་རྩོད་པ་གིས་ནི་ང་ཚོས་ཐུབ་ཀྱི་རེད་དེ་རྫུ་འཕྲུལ་གྱིས་ལྡོག་གི་མ་རེད་ཟེར། ད་ང་ཚོ་དཀའ་ངལ་བྱུང་སོང་ཟེར་ཐམས་ཅད་ཀྱིས་དཔེ་དཀའ་ངལ་གྱི་ནང་དུ་ཚུད་པ་རེད། དེ་ནས་པཎྜི་ཏ་རྣམས་ཀྱི་གཉིད་ལམ་ནང་ནས་མཁའ་འགྲོ་མ་ཅིག་ཡོང་ནས་ཁྱེད་རང་ཚོ་གིས་ད་རེས་འདི་ལྡོག་ཐུབ་ཀྱི་མ་རེད། ང་ཡི་མིང་པོ་དུར་ཁྲོད་མེ་རུ་འབར་བའི་ནང་བཞུགས་ཡོད། དེ་ཁྱེད་རང་ཚོ་གདན་དྲངས་ན་ལྡོག་གི་རེད་མ་གཏོགས་དེ་མ་གཏོགས་ད་རེས་ཁྱེད་རང་ཚོ་ཉེན་ཁ་ཡོང་གི་རེད་ཟེར་ལབ་པ་རེད། དེ་པཎྜི་ཏ་རྣམས་ཀྱིས་ཡུལ་དེ་ན་ད་ང་ཚོ་འགྲོ་ཐུབ་ཀྱི་མ་རེད། ད་ག་འདྲ་བྱེད་དགོས་ཟེར་ཏེ། ད་ཁྱེད་རང་ཚོ་འགྲོ་མ་ཐུབ་ན་ངས་གདན་འདྲེན་ང་གིས་བཟོ་འོང་། ཁྱེད་རང་ཚོ་ཚོགས་ཀྱི་འཁོར་ལོ་བྱུང་མཆོད་པ་ཡག་པོ་ཕུལ། ངས་གདན་འདྲེན་བྱེད་འོང་གསུངས་ཏེ། དེ་ནས་པཎྜི་ཏ་རྣམས་ཀྱིས་དེ་ནང་བྱས་ནས་ཚོགས་ཀྱི་མཆོད་པ་རྒྱ་ཆེན་པོ་ཐམས་ཅད་ཀྱིས་ཚིག་བདུན་གསོལ་འདེབས་ནས་གསོལ་བ་བཏབ་སྟེ་དེ་གུ་རུ་རིན་པོ་ཆེ་བསྣམས་ནས་མར་ཕེབས་འོང་རེད། ནས་གུ་རུ་རིན་པོ་ཆེ་ནས་ཁྱོད་ཚོ་ང་ཤོག་ཟེར་ག་རེ་ཟེར་གྱི་ཡོད་གསུངས་རེད། ནས་ཕྱི་ནང་གི་རྩོད་པ་དེ་འདྲ་ཆེན་པོ་ཁེལ་ཡོད། དེའི་ཆེད་དུ་གདན་འདྲེན་ཞུས་པ་ཡིན་ཟེར་ལབ་རེད། དེ་ནས་གུ་རུ་རིན་པོ་ཆེས་སྤྲུལ་པ་མང་པོ་བསྟན་ནས་མུ་སྟེགས་པ་རྣམས་དང་རྩོད་པ་བྱས་ཏེ་དེ་མུ་སྟེགས་པ་ཐམས་ཅད་རྩོད་པ་ལས་ཕམ་སོང་རེད། དེ་སླར་ཡང་མུ་སྟེགས་པ་རྣམས་ཀྱིས་དེ་དཔེ་མ་སྲིད་རྫུ་འཕྲུལ་བསྟན་ནས་གནམ་ནས་འཕུར་ཡག་འདྲ་མི་འདྲ་ཏག་ཏག་རྫུ་འཕྲུལ་དཔེ་ཆེན་པོ་བསྟན་པ་རེད། དེ་གུ་རུ་རིན་པོ་ཆེ་གིས་རྫུ་འཕྲུལ་བསྟན་ནས་ཐམས་ཅད་ཀྱིས་ཚར་བཅད་པ་རེད། དེ་ནས་མུ་སྟེགས་པ་ལྷག་མ་ཡོངས་སུ་རྫོགས་པ་དེ་ནང་པ་གི་བསྟན་པ་ལ་བཙུད་པ་རེད། དེ་བོད་ལ་ཡིན་ན་གུ་རུ་རིན་པོ་ཆེ་མ་བྱོན་ན་ནང་པའི་བསྟན་པ་དར་ཐུབ་ཀྱི་མ་རེད། ག་རེ་ཟེར་ན། བོད་ཀྱི་ཡུལ་ལྷ་ལྷ་སྲིན་འདི་ཚོ་དཔེ་མ་སྲིད་ནུས་པ་ཆེན་པོ་དང་རྫུ་འཕྲུལ་སྟོབས་ཆེན་པོ་ཤ་སྟག་རེད་མ་གཏོགས་དེ་ག་ཚོད་ཡོད་མ་རེད། དེ་གུ་རུ་རིན་པོ་ཆེ་ནི་ཁོང་རང་ཡུལ་ལྷ་གཞི་བདག་སོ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 ་རེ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 ་ཁ་ཅིག་རྫུ་འཕྲུལ་འགྲན་ནས་ནི་ཐམས་ཅད་ཀྱི་མངའ་འོག་ཏུ་བསྡུས། དེ་ནི་དབང་བསྐུར་ཆོས་བཤད་དམ་ལ་བཏགས། སྲུང་མ་དང་གཉེར་དུ་གཏད་བཞག་པ་ཤ་སྟག་རེད། དེའི་གཞི་བདག་རྣམས་དང་གུ་རུ་རིན་པོ་ཆེ་ནི་མ་སུ་རྫུ་འཕྲུལ་བསྟན་པ་ཞིག་སྟག་རི་དང་བྲག་ལས་སྟག་མང་པོ་ད་ལྟ་འདས་ཀྱི་ཡོད་རེད། སོ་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 ལ་ཡོད་རེད། དེ་བཞིན་དུ་བོད་ཀྱི་མི་ཐམས་ཅད་ཀྱིས་བོད་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་བློན་པོ་ཐམས་ཅད་ཀྱི་ཕྱེད་ཀ་ཙམ་ཅིག་དེ་བོན་གྱི་བློན་པོ་ཤ་སྟག་རེད། ནང་པ་ལ་མི་དགའ་མཁན་ཤ་སྟག་རེད། དེ་རྣམས་ཐམས་ཅད་ཀྱི་འོ་དེ་གུ་རུ་རིན་པོ་ཆེ་གི་སྟོབས་དང་རྫུ་འཕྲུལ་སྣ་ཚོགས་ཀྱིས་དེ་ནི་ནང་པའི་བསྟན་པ་ལ་བརྩི་བ་རེད། སྔོན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས། ལྷ་ཐོ་རི་གཉན་བཙན་དེ་རྣམས་ག་དུས་ནང་པའི་བསྟན་པ་དེ་དང་དར་བ་རེད། ཡིན་ནའང་བློན་པོ་ཐམས་ཅད་ཀྱིས་དང་ཡུལ་ལྷ་གཞི་བདག་ཐམས་ཅད་མེད་པ་བྱེད་ཀྱི་དར་གྱི་ཡོད་མ་རེད། གུ་རུ་རིན་པོ་ཆེ་ནི་དེ་བོད་ལས་དེ་ནས་བཟུང་སྟེ་དེ་དེང་དུས་ཀྱི་བར་དེ་ལ་དེ་སངས་རྒྱས་བསྟན་པ་དེ་དང་དེ་དང་ཉམས་ཆག་འོང་ཡོད་རེད་དེ་བསྟན་པ་ཚེ་ལྟར་དུ་དེ་དར་ཐུབ་སོང་རེད། གུ་རུ་རིན་པོ་ཆེ་སེམས་ཅན་གྱི་སྣང་ངོར་ང་ཚོའི་སྣང་ངོར་ལས་འོ་དེ་འདྲའི་ཕར་བྱོན་པ་ཚུར་འབྱུང་བ་འདྲ་བསྟན་གྱི་རེད་མ་རེད། གུ་རུ་རིན་པོ་ཆེ་སྡེ་དགེ་ལ་གྲྭ་པ་རེད། སྐུ་འདས་སོང་མ་རེད། གུ་རུ་རིན་པོ་ཆེ་ཐེ་ཝན་ནས་གུ་རུ་རིན་པོ་ཆེ་རིང་བསྲེལ་རེད་ཟེར་བསྟན་གྱི་ཡོད་རེད་ཟེར། དེ་རང་ཐམས་ཅད་དེ་ག་ཚོད་རེད་ཟེར། གུ་རུ་རིན་པོ་ཆེ་འདས་ཡོད་མ་རེད་ཟེར། ཐམས་ཅད་མཐོང་ས་ནས་གུང་ཐང་ལ་ནས་སྲིན་པོའི་ཡུལ་ནས་ཕེབས་སོང་རེད་ཟེར། དེ་འོང་བྱོན་འགྲོ་དུས་མི་རེ་ཟུང་ཅིག་གིས་བྱོན་སོང་ཟེར་ཡ་ཙམ་གྱི་མ་རེད་ཟེར། བོད་ཀྱི་རྒྱལ་པོ་བློན་པོ་མི་མང་པོ་ཐམས་ཅད་ཀྱིས་དེ་ཕེབས་བསུ་བྱས་ནས་དེ་ནམ་མཁའ་ནང་ཕེབས་སོང་རེད་ཟེར། ཐམས་ཅད། གུ་རུ་རིན་པོ་ཆེ་ན་བཟའ་དེ་ཡོད་རེད། རིང་བསྲེལ་ཕ་གི་དབུ་སྐྲ་འོ། གཏེར་མ་དེ་རེད་མ་གཏོགས་དབུ་སྐྲ་འོ་ཅི་ཡོད་མ་རེད། གཏེར་མ་དེ་ནི་དབུ་སྐྲ་དེ་ལས་ཕྱེ་མ་དེ་འདྲས་དེ་ལས་ཁ་དོག་སྣ་ལྔ་ཞིག་ཉི་ཟེར་འཚུབ་འདུག་མི་ཅིག་ཡོད་ད། དེ་རེད་མ་གཏོགས་དབུ་སྐྲ་འོ་མཐོང་མཇལ་གྱི་ཡོད་མ་རེད། ཕར་ལྟ་དུས་སྐུ་གཟུགས་ཡོད་པའི་རྣམ་པ་འདྲ་ཅིག་རེད་མ་གཏོགས་སྐུ་གཟུགས་ལ་འཇུག་འདུག་ན་སྐུ་གཟུགས་མེད་ངེས་ཅིག་རེད། མ་འོངས་པ་རྒྱལ་ཚབ་ཞྭ་དམར་མགོན་པོ་རེད། བསྐལ་བཟང་སངས་རྒྱས་སྟོང་རྩ་མ་བྱོན་བར་དུ་གུ་རུ་རིན་པོ་ཆེ་གདུལ་བྱ་རང་སོ་སོ་ལས་དང་སྐལ་བ་ལྡན་པ་རྣམས་ཀྱི་ངོ་ནས་བྱོན་གྱི་ཡོད་རེད། ད་ལས་ངན་པ་འདྲ་བོ་འདུག་དེ་འདྲས་ཀྱི་རེ་ཟུང་རེ་ཟུང་ཅིག་གུ་རུ་རིན་པོ་ཆེ་ཡོད་མ་རེད་ཟེར་ཡ་ན་གུ་རུ་རིན་པོ་ཆེ་སྐྱག་རྫུན་རེད་ཟེར་ན་དེ་ནི་ཨ་ཙི་ཡོད་རེད་ཟེར། དེ་ག་རང་སོ་སོ་ལས་ངན་སོགས་མི་ཚིག་རེད། དེ་ཡིན་དུས་གུ་རུ་རིན་པོ་ཆེ་ད་ལྟ་ཟེར་ཡ་དེ་རང་གི་རྩ་བའི་བླ་མ་ཡིན་པ་ལ་བླ་མ་གུ་རུ་རིན་པོ་ཆེ་དེ་ལ་དུས་གསུམ་སངས་རྒྱས་ཀུན་འདུས་བདག་ཉིད་ཅན་གྱི་བླ་མའི་རྣལ་འབྱོར་དེ་ག་དུས་བྱུང་བསམ་བློ་གཏོང་ལེ་ན། དད་པ་མོས་གུས་དཔེ་མ་སྲིད་ཕུན་སུམ་ཚོགས་པ་ཡོད་མེད་ཅིག་གིས་བླ་མའི་རྣལ་འབྱོར་ཁོ་ན་གིས་རང་གི་གནས་ལུགས་ཀྱི་དོན་རྟོགས་འགྲོ་མཁན་མང་པོ་འོང་ཡོད་རེད། དེ་ཡིན་དུས། བླ་མའི་རྣལ་འབྱོར་ཚིག་བདུན་གསོལ་འདེབས་དེ་རྣམས་ག་དུས་ཀྱང་གཟབ་གཟབ་ཅིག་གནང་། ནི་ད་ལྟ་ཡིན་ན། ད་སྔོན་འགྲོ་རྩ་རླུང་རྫོགས་ཆེན་གསུམ་རེད། དེ་རྣམས་ཐམས་ཅད་སྐབས་སུ་ཡིན་ནའོ། བླ་མའི་རྣལ་འབྱོར་སྐབས་སུ་དེ་ཡང་ནས་ཡང་དུ་གསོལ་འདེབས་གྱིས། ད་ལྟ་ཁྱེད་རང་ཚོ་ཉམས་སུ་ལེན་ཡ་ལས་དཀའ་ངལ་འདྲ་དེ་ཡོད་པའི་སྣང་བ་ཡོད་རེད། དེ་ན་ཁྱོད་ཀྱི་ཕྱོགས་ནས་དཀའ་ངལ་ག་ཚོད་བྱས་ནའང་ལས་སྒྲིབ་དག་གི་རེད་མ་གཏོགས་དེ་ལས་རང་དད་པ་མོས་གུས་བྱེད་རོགས་ག་ཡོད་མ་རེད། རྗེ་བཙུན་མི་ལ་རས་པ་གིས་དཀའ་ངལ་ག་ཚོད་བྱས་ཡོད། དེའི་འོག་དོན་དུ་གནས་ལུགས་ཀྱི་དོན་དེ་རྟོགས་མི་ཐུབ་རྟོགས་ཐུབ་མི་ཆེད་དུ་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཡིན་ན། ཧ་ཅང་གི་དཀའ་སྤྱད་ཆེན་པོ་གནང་ཡོད་པ་ཅིག་རེད་མ་གཏོགས་དེ་ག་ཚོད་མ་རེད། བླ་མ་ཀུ་མ་ར་ཛ་བསྟེན་ཏེ་བཞུགས་ཡི་གནས་སྐབས་སུ། གཞས་འདྲ་པོ་དེ་ཡིན་མ་གཏོགས་ཁོང་ལ་ན་བཟའ་དང་རྟེན་ག་རེ་དེ་ཡིན་མིན་ཡོད་མ་རེད། ཞབས་ནས་བཏིང་ན་དེ་རེད། ཐུག་ནས་བྱོན་ན་དེ་རེད། ཞལ་ལག་ཡིན་ན་ཏོག་ཙམ་གྱི་ཡིན་མ་གཏོགས་འདི་འདྲའི་གསོལ་ཡ་ཡོད་མ་རེད། དེ་འདྲའི་ཅི་ཞིག་ལས་ཁྱོད་ཀྱིས་ཉམས་སུ་ལེན་ནས་གྲུབ་པ་ཐོབ་པ་རེད། ད་ལྟ་གསུང་ཚོ་རེ་ནང་ལ་བའི་ལྡིང་སྐོར་གྱི་ནང་ནས་དེ་ནས་གསུང་རྩོམ་གནང་བ་ཡིན་ཟེར་གསུངས་ཡོད་རེད། དེ་ཕྱིར་ཕ་ད་དེ་ཤིང་མ་འདྲ་དེ་འདྲའི་གུར་ཆེན་པོ་ཅིག་གི་ནང་ནས་དེ་མ་གསུངས་འདུག་ཡིན་རྣམ་པ་འདྲ་ཅིག་གསུངས་ཡོད་རེད། དེ་ནི་ལ་བའི་ལྡིང་སྐོར་དེ་བོད་ཀྱི་འབོ་ར་འདྲ་ཅིག་རེད། དེའི་ནང་བཞུགས་ས་རེད། ང་ཚོ་བོད་ལ་འབྲུ་བླུགས་དུས་ད་ལྟ་རྒྱ་གར་ནས་འབོ་ར་ཡོད་རེད་པ། འདི་ནང་ཡོད་ཀྱི་བོད་ཀྱི་ལ་བ་གི་དེ་འདྲའི་བཟོ་རེད། དེ་འདྲ་ཅིག་ཉལ་གདན་བྱས་ན་འདྲ་མནབ་བྱ་བྱས་ན་དེ་རུང་རེད་པ། སྔོན་གྱི་རིག་འཛིན་གོང་མ་ཐམས་ཅད་ཆོས་བྱུང་ནས་དཀའ་ངལ་མ་མཛད་པ་སུ་གཅིག་མ་དེ་འདྲའི་ཤ་སྟག་བྱས་འོ་ཅི་གནང་ཆོས་སྒྲུབ་གནང་ཡོད་རེད། བྱས་དུས་དེ་དཀའ་ངལ་འོང་ན་ཁྱོད་ཚོ་དེ་ལས་དཀའ་དུ་ཁྱད་དུ་མ་སོང་ལས་ཆོས་ཉམས་ལེན་གཟབ་གཟབ་གྱིས། ང་ཚོས་ཐོབ་དགོས་ཡ་དེ་མཐར་ཐུག་གི་བདེ་བ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་དགོས་ཀྱི་རེད། མ་གཏོགས་ལས། དེ་མེད་ན་འཁོར་བ་སྡུག་བསྔལ་མཐའ་མེད་པ་ཅིག་ནི་ང་ཚོ་གནས་འདུག་མ་གཏོགས་དེ་ལས་ཕ་རོལ་བགྲོད་ཐུབ་ཡ་དཀའ་ལས་ཁག་པོ་རེད། ཆོས་ནི་ད་ལྟ་འདི་ན་དང་ཧ་ཅང་གི་རྫོགས་པ་ཆེན་པོའི་ཆོས་སྐོར་ཆོས་ཀྱི་ཡན་ལག་ཤ་སྟག་རེད། དཔེ་ནུས་པ་ཆེན་པོ་བྱིན་རླབས་ཆེན་པོ་ཤ་སྟག་རེད། དེ་ཁྱོད་རང་ཚོ་གི་ཡག་པོ་ཞིག་ཉམས་སུ་ལེན་ན་དེ་མ་འོངས་པ་ནི། ཐོད་རྒལ་ད་བཤད་བཞིན་པ་རེད་ན་ཁྲིད་བཤད་འོ་རིམ་པ་གི་ད་བཤད་ཆོག་གི་རེད། དེ་འདྲའི་བྱས་ནས་དེ་ཁྱེད་རང་ཚོ་ཡང་ནས་ཡང་དུ་འཁོར་བ་ལས་འཁྱམ་མི་དགོས་པ་ཀྱི་བདེ་བ་ཕུན་སུམ་ཚོགས་པ་ཐོབ་པ་བྱེད་པ་དེ་གལ་ཆེ་ཤོས་དེ་རེད། འཇིག་རྟེན་འདི་ཀྱི་བདེ་འབྱོར་ལས་ཧ་ཅང་ཞན་ཆ་ཞིག་ལས་ཕན་པ་ག་ཡང་མ་རེད། འདོད་པ་འགྲུབ་པའི་དུས་ཚོད་དེ་ཡོང་གི་མི་འདུག་རྩ་རླུང་འཁྲུལ་འཁོར་དང་ཁྱོད་ཚོ་ལུས་ལས་ཡོང་དང་མི་ཡོང་མང་པོ་ཡོད་རེད། ཡིན་ན་ག་ལེ་ག་ལེ་བྱས་ན་ཡོང་གི་རེད། སློབ་སྦྱོང་བྱས་ནས་མི་འོང་བ་ཅིག་འཛམ་བུ་གླིང་ནས་མེད་རེད། ལམ་སང་ཡོང་དཀའ་མོ་རེད། དེ་བྱུང་རྒྱུ་ཡོད་རེད། ཡིན་ནའང་ཧ་ཅང་སློབ་སྦྱོང་བྱས་ན་མགྱོགས་པ་མགྱོགས་པ་ཡོང་དགོས་སྣང་འདྲ་ཅིག་མ་ཤར་ལས་ག་ལེ་ག་ལེ་ཅིག་བསམ་བློ་གཏོང་། ཆོས་ཟེར་དེ་དེ་རིང་སང་ཉིན་ཟླ་བ་གཅིག་གཉིས་ཀྱིས་འགྲུབ་འགྲོ་ཡི་དེ་ཟབ་སྦྱོང་དེ་ཁྱོད་ཚོ་ཤུགས་ཆེན་པོ་རེད། དགོས་ད་དགོས་རེད་ཟེར། འགྲུབ་ན་ད་དགོས་རེད་ཟེར། ཡིན་ན་དེ་དཀའ་ངལ་རེད། སྔོན་གྱི་རིག་པ་འཛིན་པ་ཐམས་ཅད་ཀྱིས་སྐུ་ཚེ་དེ་ལས་ཉམས་སུ་ལེན་ནས་དེ་འདྲའི་གྲུབ་པ་ཐོབ་ཀྱང་ལ་ཤ་སྟག་རེད་མ་གཏོགས་ལོ་ཟླ་རེ་ཟུང་གི་གྲུབ་པ་ཐོབ་པ་དེ་དཔེ་ཉུང་ཉུང་རེད། མགྱོགས་པ་མགྱོགས་པ་ཅིག་དགོས་རུ་སོང་ནས་ཨུ་ཚུགས་མང་པོ་བརྒྱབ་ན་དེ་སེམས་ལ་ན་ཚ་ཉུང་། གཟུགས་པོ་ལ་ན་ཚ་ཉུང་། དེ་ནི་ཆོས་ལ་བར་ཆད་རེད་རེད། ཆོས་ལས་ནུས་པ་མི་འདུག་བསམ་མཁན་འདྲ། ཆོས་སྒྲུབ་ན་ཕན་ཐོགས་མི་འདུག་བསམ་མཁན་འདྲ། དེ་བསམ་མནོ་མང་པོ་འཁོར་ནས་དེ་དཔེ་མ་སྲིད་ཀྱི་དམ་ཚིག་ཆག་ཉམས་མང་པོ་རེད། བྱེད་དུས་ལྷོད་ལྷོད་བྱས་ནས་རྒྱུན་རིང་ཡང་ངང་བྱུང་བ་དེ་ཆོས་ཀྱི་གལ་ཆེ་ཤོས་དེ་རེད། སོ་དེ། དེ་ནས་རྒྱུན་དུ་རང་གི་སེམས་ལ་བརྟག་དཔྱད་ཡག་པོ་བྱེད། ང་ཚོས་ཕྱི་ལོགས་ལ་བཤད་རྒྱུ་ལས་དོ་རང་རང་སོ་སོ་གི་སེམས་ལ་རང་རང་སོ་སོ་སོ་བརྟག་དཔྱད་བྱས་ན་དེ་གི་ནུས་པ་ཆེ་གི་རེད། སེམས་འདི་གི་དགེ་བ་ག་ཚད་སྒྲུབ་གི་འདུག་མི་དགེ་བ་ག་ཚད་དམ་ཚིག་ཆག་ཉམས་ག་ཚད་བསགས་གི་འདུག་རང་གི་སེམས་ལ་རང་གི་བརྟག་དཔྱད་བྱེད་དུས་དེ་ཧ་གོ་གི་རེད། ཆོས་ཀྱི་ཕྱོགས་ནས་ཤུགས་ཆེ་ཡ་དེ་རང་གི་སེམས་དེ་རང་གི་མ་འདུལ་ཡ་དེ་གལ་ཆེ་ཤོས་རེད། ང་ཚོ་འཇིག་རྟེན་པའི་ལུས་ལས་ཁ་ཕ་ཁ་ཅིག་ལ་ནི་འདི་རེད་འདི་མ་རེད་གཅིག་རེད་གཉིས་རེད་ཟེར་ཡ་དེ་ང་རང་ཚོ་གི་གཤིས་ཀ་དེ་རེད། དེ་གི་ཆོས་འགྲོ་གི་མ་རེད། ཁ་ནང་ནས་ལོག་ནས་རང་གི་སེམས་དེ་གི་ག་རེ་བྱེད་གི་བརྟག་དཔྱད་བྱེད་རྒྱུ་དེ་གལ་ཆེ་གི་དེ་རེད། རང་གི་སེམས་དེ་གཙང་མ་ཡག་པོ་ཅིག་རེད་ན་དེ་ཆོས་སྒྲུབ་རྒྱུ་ལས་སླ་མོ་ཡོད་རེད། ཆོས་ལ་དད་པ་གྱིས། མོས་གུས་གྱིས། ལོག་ལྟ་མ་བྱེད། ཐེ་ཚོམ་མ་བྱེད། བརྟན་པོ་གྱིས་ཟེར་རྟག་པར་བཤད་ཀྱི་ཡོད། ཉོན་མོངས་པ་ག་ཚད་བཤད་ནའང་མར་མགོ་གནོན་བྱེད་ཐུབ་པ་ཅིག་ག་རེ་མགོ་གནོན་བྱེད་ཀྱི་རེད། ཉོན་མོངས་པ་བཤད་འོང་དུས་ཉོན་མོངས་པ་དེའི་དབང་དུ་གཏོང་ཡོང་ན་དེ་ནི་མི་འགྲིག་རེད། ད་སྔ་ཕན་ཆད་སྐྱེ་བ་ཐོག་མ་མེད་པ་ནས་ཉོན་མོངས་པ་ཁོ་རང་གི་དབང་བྱས་ནས་ང་ཚོ་ཁམས་གསུམ་འཁོར་བ་ལ་འཁྱམས་དོན་དེ་རེད། ཉོན་མོངས་པ་དུག་ལྔ་ག་རེ་བཤད་ཡོང་ནའང་དེ་གའི་མགོ་གནོན་འདྲ་པོ་བྱས་ནས། དེ་ཉིད་དེ་ནུས་པ་མེད་པ་ཅིག་དང་དེ་གི་ཉེས་པ་ཆེན་པོ་ཡོད་པ་ཅིག་དང་། དེ་ཉོན་མོངས་པ་ཁོ་རང་ཕར་བཤད་སོང་ན་དེ་སྟོང་པ་ཉིད་རེད་མ་གཏོགས་འགྲོ་ས་ཡོད་མ་རེད། དེ་ནང་གི་གི་འདི་མར་མགོ་གནོན་བྱེད་དགོས་རེད།